རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་ཟེར་ཙམ་པ། ད་དེ་རིང་གསར་འགྱུར། དམིགས་བསལ་གྱི་རྒྱ་གར་གྱི་གསར་འགྱུར་མང་པོ་ནང་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་རྒྱ་གར་ཡུན་རིང་པོའི་གི་རྒྱ་གར་ད་ལྟ་དུས་ཆེན་ཆེན་པོ་ཅིག་འཁེལ་ཡོང་གི་ཡོད་རེད་བ། དེ་ཡིན་ཙམ་པ་ད་དེའི་གི་ཐོག་ལ་དྲག་སྤྱོད་པ་གི་དྲག་རྒོལ་ཆེན་པོ་བྱེད་སྲིད་པའི་གི་ཁོ་རང་ཚོ་གི་དམིགས་བསལ་གྱི་གསང་བའི་ལས་ཁུངས་དེ་འདྲ་གི་ད་ཉེན་བརྡ་ཆེན་པོ་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོའི་ཚེས་པ་17་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཡོང་རྒྱུ་བསྡད་པའི་གི་རྒྱ་གར་ནང་ལོགས་དུས་ཆེན་ཆེན་པོ་ཅིག་འཁེལ་ཡོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། དེ་འདྲ་ཡིན་ན་ད་གཙོ་བོ་དེ་ཁོ་རང་ཚོ་གི་ཨ་ནི་སྤྱི་མཐུན་རྒྱལ་ཁབ་ཉིན་མོ་ཟེར་ཡ་ཅིག་ཡོད་རེད་བ། Republic Day ལབ་ཡ་ཅིག་དེ་ཡིན་ཙམ་པ་ད་དེའི་ཉིན་མོ་དེ་ཨ་ནི་ཡོང་བའི་སྐབས་སུ་ལ་དྲག་སྤྱོད་པ་གི་དྲག་རྒོལ་དྲག་མོ་ཅིག་བྱ་སྲིད་པའི་གི་འཆར་གཞི་ཡོད་པ་དེ་འདྲ་གི་ཉེན་བརྡ་ཆེན་པོ་ཅིག་གསང་བའི་ལས་ཁུངས་ནས་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་ག་འདྲ་རེད་འདུག་ཟེར་དུས་ཙམ་པ། ད་དེ་ལ་ཉེན་བརྡ་གཏོང་མཁན་གཙོ་བོ་དེ་འདྲ་ཡིན་ན། ད་ལྟ་རྒྱ་གར་ནང་ཡོད་པའི་གི་གསང་བའི་གི་ལས་ཁུངས། Intelligence Agencies ལབ་ཡ་ཅིག་ཡོད་རེད་བ། ད་དེ་ཚོ་ཁག་མི་འདྲ་བ་དེ་འདྲ་སྡེ་ཚན་མང་པོ་ཡོད་ས་རེད། དེ་འདྲའི་གི་ནི་ཀྱི་གནས་ཚུལ་དེ་སྤེལ་ཡོད་པ་ཟེར་གི་རེད་བ། གནས་ཚུལ་སྤེལ་ཡོད་པ་ཟེར་ན་མི་འདུག་ད་གང་ལྟར་རྒྱ་གར་སྲིད་གཞུང་ལ་ད་ལྟ་ཨ་ནི་ཀྱི་འདི་འདྲ་བྱེད་ས་རེད་ཟེར་ཡ་གི་གནས་ཚུལ་དེ་མར་མཁོ་སྤྲོད་བྱས་པ་ཡང་ན་ཉེན་བརྡ་གཏོང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ནི་དུས་ཚོད་དེ་ག་དུས་རེད་ཟེར་ཙམ་པ། དུས་ཚོད་དེ་འདྲ་ཡིན་ན་ཨ་ནི་ཟླ་བ་འདིའི་གི་ཚེས་པ་26་ཉིན་མོ་འཁེལ་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་ཡང་བརྩིས་པ་ཡིན་ན་ཨ་ནི་ཉི་མ་ཞེ་དྲག་མེད་བསྡད་པ་འདྲ་ཅིག་དེ་ཡིན་དུས་ཙམ་པ་ཨ་ནི་ད་འདི་ལ་ད་དྲག་རྒོལ་བྱེད་མཁན་དེ་སུ་རེད་འདུག་ཟེར་ཡ་ཅིག་ཡོད་རེད་བ། ད་ལྟ་གསང་བའི་ལས་ཁུངས་ནས་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་གི་བཤད་སྲོལ་ལྟ་བ་ཡིན་ན། ད་དེའི་ཉིན་མོ་དེ་ལ་ཨ་ནི་ད་ལྟ་ནི་རྒྱ་གར་གི་ཅིག་སྒྲུང་སྒྲུང་གི་ཐོག་ནས་ཨ་ནི་དམིགས་བསལ་གྱི་དམག་དཔུང་དེ་ཚོ་གི་ད་ཅིག་ཆི་ཟེར་གི་རེད། དམ་དྲག་དང་དེ་འདྲ་ཆེན་པོ་ལྟ་རྒྱུ་ཡག་པོ་མ་བྱས་པ་ཡིན་ན། ཨ་ནི་ཅིག་དེའི་ཉིན་མོ་དེ་ལ་ད་དྲག་རྒོལ་དྲག་མོ་བྱེད་སྲིད་པའི་གི་ཨ་ནི་ཅིག་ཉེན་བརྡ་ཐེ་ཚོམ་མེད་པའི་གི་གང་ལྟར་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་འདུག་ད་འོ་ན་ཨ་ནི་དྲག་རྒོལ་བྱེད་མཁན་དེ་སུ་སུ་ཡིན་མིན་ཁོ་རང་ཚོ་གི་ད་ལྟ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ཨ་ནི་ཁག་འདྲ་མི་འདྲ་བ་གསུམ་ཡོད་པ་ཟེར་གི་རེད་བ། དེ་འདྲ་རེད། གཅིག་དེ་སུ་རེད་འདུག་ཟེར་ཙམ་པ། ད་ལྟ་ད་པན་ཇབ་ནང་ལོགས་ལ་མི་ཡིན་པ་བྱས། དེ་ནས་ད་ལྟ་རྒྱལ་ཁབ་ཕྱིའི་རྒྱལ་ཁབ། ལྷག་པར་དུ་ཁེ་ན་ཌ་དེ་ཚོ་ནང་ལོགས་ལ་བཙུགས་ཡོད་པའི་ཁོ་རང་ཚོ་གི་ད་པན་ཇབ་རྒྱལ་ཁབ་དེ་ཚོ་རྒྱ་གར་ནས་ལོགས་ཀ་དགོས་ཟེར་ནས་དེ་འདྲའི་གི་ངོ་རྒོལ་ལས་འགུལ་སྤེལ་བསྡད་མཁན་ཡོད་ས་མ་རེད། དེ་ལ་ཡོངས་གྲགས་ཐོག་ནས་ཁོ་རང་ཚོ་གི་ཚོགས་པ་བཙུགས་ཡ་ཁ་ལི་སི་ཐན་ཟེར། ད་འདི་ཚོ་གི་ནི་སྒྲིག་འཛུགས་འདྲ་མི་འདྲ་མང་པོ་ཡོད་ས་རེད། ད་དེ་ཚོ་གཅིག་ཡིན་པ་དེ་ནང་ལོགས་ནས་གཅིག་བཤད་གི་འདུག་གཉིས་པ་དེ་འདྲ་ཡིན་ན་ནི་ག་རེ་གཅིག་བཤད་གི་འདུག་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་བང་ལ་དེ་ཤི་ནང་ལོགས་ལ་ཡོད་པའི་གི་ཨ་ནི་དམིགས་བསལ་གི་ད་ཟིང་འཁྲུག་གི་ཚོགས་པ་དེ་འདྲ་མི་ཚོགས། ད་ལྷག་པར་དུ་རྒྱ་གར་དང་ཨ་ནི་ཅིག་བང་ལ་དེ་ཤི་གཉིས་བར་དུ་ལ་དེ་སྔོན་ཨ་ནི་མི་གཅིག་རུ་རྡུང་བྱས་ནས། ད་ཧ་ལས་པ་གི་ད་ཅིག་བསམ་ཡུལ་ལས་འདས་པའི་གི་མི་ན་ལྟ་ན་མིག་གིས་ལྟ་མི་ཐུབ་ཡ་གང་ལྟར་དེ་འདྲ་གི་སྡུག་ཅག་དྲག་མོ་ཅིག་བསད་མི་སོང་། དེ་རྒྱ་གར་གི་ད་མི་ཡིན་པའི་ཁོ་རང་ཚོ་བཤད་བསྡད་གི་འདུག་བ། ད་རྒྱ་གར་གི་མི་ཡིན་པ་བཤད་ན་གང་ལྟར་ཨ་ནི་ཁོ་རང་ཚོ་ཆོས་ལུགས་དང་མི་འདྲ་བ་ཐོག་ནས་ཁོ་ཆོས་ལུགས་དེ་ཧིན་དུ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས། ད་གང་ལྟར་དེ་འདྲ་གི་ཉེས་འཛུགས། གཞི་མེད་ཉེས་འཛུགས་ཀྱི་ཐོག་ནས་བསད་ཡོད་པའི་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་དང་མཉམ་དུ་བང་ལ་དེ་ཤི་ནང་ད་ཨ་ནི་ཅིག་ངོ་རྒོལ་ལས་འགུལ་དྲག་མོ་སྤེལ་རྒྱུ་རེད། དེ་ནས་བང་ལ་དེ་ཤི་གི་འགོ་གཙོ་བྲོས་སོང་ཆོག་དེ་བང་ལ་དེ་ཤི་ནང་ལོགས་ནས་ད་སྲོག་ཐོག་བཏང་ཡོད་ན་ཀྱང་རྒྱ་གར་གི་མར་སྤྲད་རོགས་མ་བྱེད། ད་དེ་འདྲ་གི་རྒྱ་གར་དང་ཁོ་གཉིས་བར་དུ་དཔེ་མི་སྲིད་གི་འགལ་ཟླ་ཆེན་པོ་ཆགས་པ་མ་ཟད། བང་ལ་དེ་ཤི་ནང་ལ་རྒྱ་གར་ལ་རྦད་དེ་འཁོན་འཛིན་བྱེད་རྒྱུ་གི་དེ་འདྲ་གི་ད་ངོ་རྒོལ་ལས་འགུལ་དེ་འདྲ་སྤེལ་རྒྱུ། Anti India ལབ་ནས་ད་དེ་འདྲ་གི་གནས་ཚུལ་ཚབས་ཆེན་བྱུང་ནས་གཞུང་ཚབ་དང་མང་པོ་སྒོ་རྒྱག་དགོས་པའི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེ་འདྲ་གི་འོག་ནས་ཨ་ནི་བང་ལ་དེ་ཤི་ནང་ལོགས་ལ་ད་དེ་འདྲ་གི་མི་ཚོགས་ཡོད་ནས་དེ་ཚོ་གི་ད་འཁོན་འཛིན་དང་འབྲེལ་བའི་ཐོག་ནས་གང་ལྟར་དྲག་རྒོལ་བྱེད་སྲིད་པའི་གི་མི་ཚོགས་དེ་འདྲ་ཅིག་ཡོད་པ་བཤད་གི་འདུག་ད་གསུམ་པ་དེ་སུ་རེད་ཟེར་ཙམ་པ། གསུམ་པ་དེ་པན་ཇབ་རང་ནང་ལོགས་ལ་ཡོད་བསྡད་པའི་གི་ཨ་ནི་དམིགས་བསལ་གི་ཆོས་འབངས་གི་ཚོགས་པ་ཟེར་གི་རེད་བ། གེང་སི་ཊར་ལབ་ཡ། ད་རྦད་དེ་རྒྱུན་ལྡན་ནས་མི་མང་ལ་ད་དྲག་རྒོལ་བྱེད་རྒྱུ་དང་ཅིག་རྐུ་མ་རྒྱབ་རྒྱུ་རྡུང་རྒྱུ་ད་དེ་འདྲ་མང་པོ་ཞིག་འཛིང་ད་བརྗེ་རེས་རྐྱང་རྐྱང་རྒྱབ་བསྡད་མཁན་གི་དེ་འདྲ་གི་ཚོགས་པ་དེ་འདྲ་ཡོད་བསྡད་པ་མི་རེད། ད་སྔོན་མ་ཡིན་ན་ཁྲིམས་སྒྲིག་གཞི་ཞེ་དྲག་མེད་ཚར་དུས་འཛམ་གླིང་གི་རྒྱལ་ཁབ་ཕལ་ཆེ་བ་ནང་གང་ལྟར་དེ་འདྲ་ཡོད་བསྡད་པ་རེད། ལྷག་པར་དུ་སྔོན་མ་གི་ལྟད་མོ་དེ་ཚོ་ལྟ་བ་ཡིན་ན་ཧོང་ཀོང་དེ་ཚོ་ནང་ལ་དཔེ་མི་སྲིད་ཀྱི་དེ་འདྲ་ཡོད་ད་ཟེར་ནས་དེ་ཚོ་གི་ལྟད་མོ་དེ་ཚོ་འཁྲབ་དུས་དཔེ་འདུག་བ། མེད་དུ་མེད་ཚོགས་པ་དེ་འདྲ་ནི་ཤོག་ཁག་ཤོག་ཁག་དེ་འདྲ་ཆགས་ནས། ད་ནི་ཕར་ཚུར་ཁོ་རང་ཚོ་གི་དབང་ཆ་འདུག་ད་དེ་འདྲ་གི་ཐོག་ལ་འཛིང་རྒྱག་རེད། ད་ཁ་ཤས་དེ་ཚོ་ཡག་པོ་ཡོད་རེད། ད་ཁ་ཤས་ཁོ་རང་ཚོ་གི་འཛིང་རྒྱབ་དེ་འདྲ་བྱས་པ་ཡིན་ན་ཀྱི་མི་མང་སྐྱོ་བོ་དེ་འདྲ་ལ་གཞན་པ་གི་མཐོང་ཆུང་དུ་གཏོང་དེ་འདྲ་ བྱས་པ་ཡིན་ན་དེ་གི་རྒྱབ་ལོགས་ལོངས་ཀྱི་ཕར་གདོང་རྒྱུ་དང་དེ་འདྲ་གི་ཡང་ཁ་ཤས་དེ་འདྲའི་དངོས་གནས་དྲང་གནས་ཡང་ཡག་པོ་དེ་འདྲ་ཡོད་རེད། ད་དགོས་ས་ལ་ཅིག་བྱེད་མི་དགོས་ས་ལ་མི་བྱེད་ཟེར་ཡ་ཅིག་ཡོད་རེད་བ། ད་གང་ལྟར་བཙན་པོ་གཉའ་གནོན་དང་ཉམ་ཆུང་མཐའ་ནས་སྐྱོང་མཁན་ཟེར་ནས་ཡང་དེ་འདྲ་གི་ཁོ་རང་ཚོ་ཚོགས་པ་དེ་འདྲ་ཡོད་བསྡད་པ་རེད། ཡིན་པ་ཡིན་ན་མང་ཆེ་བ་དེ་ད་རྦད་དེ་རྒྱལ་རབས་རྐྱང་རྐྱང་སྐོར་ནས་ཅིག་འཛིང་རྩོད་རྐྱང་རྐྱང་བྱེད་བསྡད་པའི་གི་གསོད་རེས་གཏུབ་ནས་དེ་འདྲ་ཅིག་ཚོགས་པ་རེད། དེ་ཡིན་ཙམ་པ་ད་ད་ལྟ་པན་ཇབ་ནང་ལོགས་ཡིན་ན་དེ་འདྲ་གི་ཚོགས་པ་དེ་འདྲ་ཧ་ལས་པ་གི་ཞེད་སྣང་ཚ་བོ་ཡོད་པ་དེ་འདྲ་བཤད་གི་མི་འདུག་དེ་ད་ག་ཙམ་མ་ཡིན་པ་ཚོགས་པ་དེ་ཚོ། འོ་དེ་ཡིན་ཙམ་པ་ད་དེ་ཚོ་རིགས་དེ་ཡ་ནི་ཅིག་ཉེན་ཁ་ཡོད་པ་དེ་ཚོ་ད་ལྟ་པན་ཇབ་ནང་ལོགས་གཙོ་བོ་བྱས་པའི་གི་ཆི་ཟེར་དགོས་ཅིག་དམིགས་བསལ་གྱི་ཕྱོགས་སྤངས་ཚོགས་པ་དང་དེ་ཚོ་ཡིན་ན་པན་ཇབ་དང་ཧ་རི་ཡ་ན། ལྡི་ལི། ཨ་ནི་ཡུ་པི། ར་ཇ་སི་ཐན་ད་དེ་ཚོ་ནང་ལོགས་ཤུགས་ཆེ་ཤོས་ཡོད་པ་དེ་འདྲ་བཤད་བསྡད་གི་མི་འདུག་ཤུགས་ཆེ་ཤོས་ཡོད་པ་མ་ཟད་དེ་ཚོ་ནང་ལོགས་ལ་དམིགས་བསལ་གྱི་ད་དྲག་རྒོལ་བྱེད་རྒྱུ་དང་དེ་འདྲ་གི་གནད་དོན་ཆེན་པོ་ཉེན་ཁ་ཡོད་ས་གི་ད་ཁོ་རང་ཚོ་གི་འོག་ནས་ཟེར་དགོས་པ་གང་ལྟར་དེ་འདྲ་ཅིག་བཤད་བསྡད་ཤག་དེ་ཡིན་ཙམ་པ་ད་གཙོ་བོ་ད་རེས་ཀྱི་དྲག་རྒོལ་བྱེད་སྲིད་པའི་གི་ཨ་ནི་མི་དེ་ཚོ་ཡིན་ན་ཨ་ནི་དེ་གསུམ་དེ་ཡིན་པ་ཟེར་དགོས་པ། དྲག་སྤྱོད་པ་ད་དེ་ཚོ་ཡིན་ན་རྒྱ་གར་སྲིད་གཞུང་ངོས་ནས་རང་བཞིན་གྱི་ཅིག་དྲག་སྤྱོད་པའི་གི་བྱ་སྤྱོད་བྱེད་མཁན་གྱི་ཐོག་ལ་ངོས་འཛིན་བྱེད་བསྡད་པའི་ཟེར་དགོས་པ་གང་ལྟར་དེ་འདྲ་ཡིན་པ་བཤད་བསྡད་ཀྱི་འདུག་དེ་ནས་དྲག་རྒོལ་བྱེད་ས་དེ་དག་གཙོ་བོ་ག་ན་འདྲ་ཅིག་ལ་བྱེད་ཀྱི་འདུག་ཟེར་ཙམ་པ་གཙོ་བོ་ཁོ་རང་ཚོ་གི་ད་ལྟ་གསང་བའི་ལས་ཁུངས་བཤད་སྲོལ་བྱས་པ་ཡིན་ན་ད་ཁོ་རང་ཚོ་གི་ཅིག་ཉིན་མོ་དེ་སྲུང་བརྩི་བྱེད་ས་གཙོ་བོ་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཆགས་བསྡད་ལེ་མ་རེད། ད་དེའི་ནང་གི་དེའི་དང་འབྲེལ་བའི་གི་ནི་གྲོང་ཁྱེར་མང་པོ་ལ་ད་དྲག་རྒོལ་བྱེད་རྒྱུ་གི་ཆགས་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད། དེ་ཡིན་ཙམ་པ་ཁོ་རང་ཚོ་གི་ད་ལྟ་བཤད་སྲོལ་བྱས་པ་ཡིན་ན། དེ་འདྲ་མ་ཡོང་པའི་སྔོན་ལ་ད་ལྟ་ནི་ཨ་ནི་ཀྱི་རྒྱ་གར་གྱི་ཆི་ཟེར་དགོས་རེད་ཅིག་བདེ་སྲུང་དང་དེ་འདྲ་འབྲེལ་བའི་ཐོག་ནས་དམ་དྲག་ཆེ་ཙམ་མ་བྱས་པ་ཡིན་ན་ཉེན་ཁ་ཡོང་རྒྱུ་ཡིན་པ་ཐེ་ཚོམ་མེད་པའི་གང་ལྟར་དེ་འདྲ་ཉེན་བརྡ་ཆེན་པོ་ཅིག་བཏང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ཁ་ཤས་ཀྱིས་བཤད་སྲོལ་བྱས་པ་ཡིན་ན་ནི་རྒྱ་གར་གྱི་ཡིན་ན་ད་ད་རེས་ཀྱི་ཁོ་རང་ཚོ་གི་ཉིན་མོ་འདི་གི་ཐོག་ལ་ཨ་ནི་ཀྱི་དམིགས་བསལ་གྱི་ལྟ་སྲུང་བྱེད་རྒྱུ་དང་ཅིག་དམ་དྲག་ཇེ་ཆེ་རུ། ལྷག་པར་དུ་རྒྱ་གར་གྱི་བྱང་ཕྱོགས་ངོས་ལ་ཡིན་ན་དཔེ་མི་སྲིད་ཀྱི་དམ་དྲག་ཆེན་པོ་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ནི་དམིགས་བསལ་གྱི་རྒྱ་གར་ནང་ལོགས་ད་ལྡི་ལི་དུ་ཡོད་མཁན་བོད་པ་འདྲ་ཡིན་པ་ཡིན་ན་དེ་ཚོ་གི་ཕྱོགས་ལ་ཡང་ཅིག་ཉིན་མོ་དེ་ཉིན་མོ་གལ་ཆེན་ཞིག་རེད་ནི་དུས་ལྟད་མོ་ལྟ་རྒྱུ་དང་དེ་གི་དམག་གྲ་སྒྲིག་བྱེད་རྒྱུ་དང་མང་པོ་ཅིག་ཡོད་ལེ་རེད་བ། གང་ལྟར་དེ་འདྲ་གི་ཐོག་ལ་ཡིན་ནི་ཅིག་ཡང་ལྟ་རྒྱུ་དེ་འདྲ་འགྲོ་འདོད་ཡོད་པ་དང་དེ་འདྲ་ཡིན་པ་ཡིན་ན་ཉིན་མོ་དེ་འདྲ་གི་ནང་ལོགས་ལ་གཟབ་གཟབ་བྱེད་རྒྱུ་དེ་གནད་འགག་ཆེན་པོ་ཡིན་ས་རེད། ག་རེ་རེད་ཟེར་དུས་ཙམ་པ་ད་དྲག་སྤྱོད་པ་དེ་ཚོ་གི་ཡིན་ན་མི་ཕར་ཕྱོགས་དེ་ལ་སྐྱོན་དང་ནོར་འཁྲུལ་ཨ་ནི་ཁོ་རང་ཚོ་གི་ཅིག་དྲག་རྒོལ་བྱེད་དགོས་ཡ་གི་རྒྱུ་མཚན་གང་ཡང་ཅིག་མེད་པ་ཡིན་ན་ཀྱང་ཨ་ནི་གང་ལྟར་མི་ཚོགས་མང་པོ་འདུས་ས་ལ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ད་དྲག་སྤྱོད་པ་དེ་ཚོ་གི་རང་བཞིན་གྱི་ངོ་བོ་ཅིག་ཆགས་བསྡད་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ལ་འགྲོ་ག་བྱས་ནས་ཅིག་སྲོག་སྟོབས་ཉེས་ན་སྲོག་ཤོར་རྒྱུ། མ་ཉེས་ན་ད་ཅིག་རྨས་སྐྱོན་གཏོང་རྒྱུ་དང་གང་ལྟར་དེ་འདྲ་ཅིག་བྱས་པ་ཡིན་ན་ད་གོ་ཁ་རོག་དགོས་མེད་ལ་གྱོང་རག་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་དེ་ཚོ་གི་ཐོག་ལ་ནི་ཅིག་བསམ་བློ་གཏོང་རྒྱུ་ཡང་གནད་འགག་ཡིན་ས་རེད། དེ་ཚོ་ཆི་ཟེར་གི་རེད་ཅིག་ད་ག་ཚོད་སྐད་ཆ་བཤད་ཡོད་རྒྱུ་དེ་འདྲ་མ་ཡིན་པ་ནི་ཅིག་རྒྱ་གར་གྱི་གསང་བའི་ལས་ཁུངས་མང་པོ་གི་དེ་འདྲའི་ཉེན་བརྡ་གཏོང་ཡོད་པའི་དེ་འདྲའི་གནས་ཚུལ་འདུག་ཤེས་པའི་ཆ་ནས་རྒྱ་གར་གྱི་གསང་བའི་ལས་ཀ་དེ་ཚོ་ཧ་ལས་པ་གི་ཆི་ཟེར་གི་རེད་ཚད་མཐོན་པོ་ཡོད་པའི་གི་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོང་ང་ཚོ་ཉག་ཏག་ཏག་ཡང་ལོག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་སོང་འགྲོ། དེ་འདྲ་ཡིན་འདུག་ཆེ།